བྱས་པས་ཆོས་ཅན་བྱར་མེད་དོན་མི་རྟོགས། བློ་འདས་བྱར་མེད་དོན་དེ་ཐོབ་འདོད་ན་ཟེར། འགྲོ། སྡོད། ཟ། ཉལ། སྤྱོད་ལམ་གང་བྱས་པ་ཡིན་ན་ཡང་ཁ་སང་མགོ་ལ་གསུངས་པ་ལྟར་དུ་ཚོགས་དྲུག་བཅོས་བསླད་མེད་པ་ཅིག་གི་ཐོག་ནས་ཉམས་ལེན་བྱེད་དགོས་རེད་ཟེར། ཚིག་དེ་ད་ཚོགས་དྲུག་བཅོས་བསླད་མེད་པ་ཟེར་ཡ་དེ་འདི་ནས་ཡོང་བསྡད་ཡོད་རེད། བློ་ཡིས་ཆོས་བྱ་ན་བློ་ལས་འདས་པའི་དོན་མཐོང་གི་མ་རེད་ཟེར། མཐོང་གི་མ་རེད་བ། སྤྱོད་འཇུག་ཤེས་རབ་ལེའུ་ནང་ལ་དེ་ནི་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་བཤད་ཡོང་དུས་དེའི་སྐབས་ཀྱི་བློ་དེ་གཉིས་སུ་འཛིན་པའི་གཟུང་འཛིན་གཉིས་རྟོག་དེ་བཤད་ཡོད་རེད། གཟུང་འཛིན་གཉིས་རྟོག་དེ་གིས་གཟུང་འཛིན་གཉིས་ལས་འདས་པའི་གི་དོན་དམ་གྱི་བློ་ཆོས་མཐོང་ཐུབ་ཀྱི་མ་རེད། དེ་ལྟ་བུ་རེད། ད་བློ་ཡི་ཆོས་བྱས་བློ་འདས་དོན་མི་མཐོང་། བྱས་པའི་ཆོས་ཀྱི་ཀུན་རྟོག་འདུ་ཤེས་སྣ་ཚོགས་པའི་གིས་དྲངས་པའི་བྱས་པའི་ཆོས་དེ་གིས་བྱར་མེད་པའི་དོན་རྟོགས་ཐུབ་ཀྱི་མ་རེད། མི་ལ་རས་པས་ཆོས་འགྲོ་ན་སྣང་བ་ལམ་དུ་ཁྱེར། ཚོགས་དྲུག་རང་གྲོལ་གྱི་འགྲོ་ལུགས་ཡིན། ད་འགྲོ་སྟངས་ཅིག་ཁོང་གིས་བསླབ་བཞག་ཡོད་ཉམས་ལེན་གྱི་ནང་ལ། ཆོས་འགྲོ་ན་སྣང་བ་ལམ་དུ་ཁྱེར། ཁོ་ད་ལྟ་འདི་ནས་གསུང་བ་ལྟ་བུ་སྣང་བ་ལམ་ཁྱེར་ཟེར་ཏེ་ཁ་སང་འཇམ་མགོན་གྱི་གསུང་སྣང་བ་ལམ་ཁྱེར་ནང་ལོགས་ལ་དེ་འདུག་བ། སྣང་བ་ལམ་ཁྱེར་ནང་ལ་གསལ་པོ་ཡོད་རེད། ད་ལྟ་ཁ་སང་ཞུ་བསྡད་ཀྱི་མ་དམྱལ་བ་རྣམས་ལ་ཕྱག་འཚལ་ལོ། ཡི་དྭགས་རྣམས་ལ་སེང་གེ་དེ་ད་འདི་ནང་ལ་གསུངས་འདུག་བ། འོ་དེ་འདྲ་བྱས་ཡིན་ད་འདི་སྣང་བ་ལམ་དུ་ཁྱེར་བ་རེད། སྣང་བ་ལ་དགག་སྒྲུབ་མི་བྱ། སྣང་བ་ལམ་དུ་ཁྱེར་ཟེར་ཡ་དེ་སྣང་བ་དགྲ་རུ་མ་བཏང་བ། སྣང་བ་དགྲ་རུ་བཏང་ཟེར་བའི་སྐབས་སུ་ད་འཛིན་ཆགས་ཆེད་འཛིན་གྱི་རྣམ་རྟོག་སླེབས་ཡོང་དུས་དེ་ནི་ཕན་གནོད་ཀྱི་མཚན་ཉིད་དེ་སླེབས་ཚར་ན་སྣང་བ་དགྲ་རུ་ལངས་ཚར་བ་རེད། ཕན་གནོད་ཀྱི་འདུ་ཤེས་དང་དེ་ཡི་མཚན་འཛིན་དང་འདུ་བྱེད་ཀྱི་རྩོལ་བ་རང་སར་ཞིག་སོང་ན་སྣང་བ་དགྲ་རུ་ལངས་ཐུབ་ཀྱི་ཡོད་མ་རེད། དེ་སྣང་བ་ལམ་དུ་ཁྱེར་བ། བཟང་ངན་བདེ་སྡུག་ཕྱི་ཡི་རྐྱེན་སྣང་ནང་གི་རྐྱེན་སྣང་སྣ་ཚོགས་པ་ཀུན་རྟོག་གི་རི་མོ་མང་པོ་ཅིག་ཡོད་རེད། ག་རེ་སླེབས་སོང་ན་ཡང་དེའི་ངོ་བོ་ངོ་ཤེས་པའི་ལམ་དུ་ཁྱེར་ན་རང་གྲོལ། ད་དེ་རེད་བ། ངོ་ཤེས་དགོས། གནས་ལུགས་ངོ་ཤེས་མ་གཏོགས་རང་མཚན་པ་འདོད་ཆགས་རང་མཚན་པ་ལམ་དུ་ཁྱེར་ཡ་ཡོད་མ་རེད། ཞེ་སྡང་རང་མཚན་པ་ལམ་དུ་ཁྱེར་ཡ་ཡོད་མ་རེད། ཕྲག་དོག་དང་གཏི་མུག་ལ་སོགས་པའི་ཉོན་མོངས་རང་མཚན་པ་ལམ་དུ་ཁྱེར་བའི་སྐབས་དེ་མདོ་མ་ཚད་སྔགས་ལ་ཡང་ཡོད་མ་རེད། སྡོམ་གསུམ་རྣམ་ངེས་ནང་ལ་མངའ་རིས་པཎྜི་ཏ་གིས་སྤང་བསྒྱུར་ལམ་དུ་བྱེད་པ་སོ་སོ་ཡང་། ཉོན་མོངས་རང་མཚན་སྤོང་བར་མཁས་རྣམས་མཐུན་གསུངས་ཡོད། བསྒྱུར་བ་ལམ་བྱེད་སྤང་བ་ལམ་བྱེད་ཟེར་སྔགས་ཀྱི་སྐབས་སུ་བསྒྱུར་བ་ལམ་བྱེད་སྤང་བ་ལམ་བྱེད་མང་པོ་ཞིག་གསུངས་ཡོད་རེད། འོ་ཐེག་པ་འོག་མ་ལྟར་དུ་བྱས་པ་ཡིན་ན་སྤང་བ་བཤད་ཡོད་རེད། སྔགས་ཀྱི་སྐབས་སུ་ལམ་དུ་བྱེད་པ། ལམ་དུ་བྱེད་སྟངས་དེ་ལ་ཡང་བསྒྱུར་བ་ལམ་དུ་བྱེད་པ་སྤང་བ་ལམ་དུ་བྱེད་པ་ལ་སོགས་པའི་སྔགས་ཀྱི་ཅིག་གི་རྟོགས་པ་གི་ཐོག་ནས་སྣང་བ་ལམ་དུ་ཁྱེར་ཚུལ་དེ་ལ་ཆོས་ཡུལ་ཉམས་སུ་ལེན་ལམ་དུ་ཁྱེར་ཚུལ་ལ་མང་པོ་གསུངས་ཡོད་རེད་དེ། ཡིན་ན་ཡང་དེ་དག་ཐབས་ཀྱི་ཐོག་ནས་ཉམས་སུ་ལེན་ཚུལ་དེ་ཐབས་ལ་མཁས་པའི་ཐོག་ནས་ཉམས་སུ་ལེན་ཚུལ་བཤད་པ་རེད་མ་གཏོགས་གང་སྤང་རྒྱུ་ཉོན་མོངས་རང་མཚན་པ་དེ་སྔགས་ཀྱི་སྐབས་སུ་སྤང་གི་ཡོད་རེད། མདོ་ཡི་སྐབས་སུ་སྤང་གི་ཡོད་རེད་མ་གཏོགས། འོ་སྔགས་ཀྱི་སྐབས་སུ་ཆགས་པ་ལམ་བྱེད་ཞེ་སྡང་ལམ་བྱེད་ཟེར་བཤད་ཡོང་དུས་འོ་ཆགས་པ་རང་མཚན་པ་ལམ་དུ་བྱེད་པ། ཕྲག་དོག་རང་མཚན་པ་ལམ་དུ་བྱེད་པ། གཏི་མུག་རང་མཚན་པ་ལམ་དུ་བྱེད་པ། ཞེ་སྡང་རང་མཚན་པ་ལམ་དུ་བྱེད་པ་རེད་ཟེར་ནས་བཤད་ན། སྔགས་ཀྱི་འགྲོ་སྟངས་མ་ཤེས་རེད། སྔགས་ཀྱི་ལྟ་སྒོམ་དེ་མ་ཤེས་པའི་སྐྱོན་རེད། འོ་དེ་ཚོ་རེད་དེ་མཁས་པ་རྣམས་ཀྱིས་གསུངས་བྱས་ནས་སྤང་བསྒྱུར་ལམ་དུ་བྱེད་པ་ཐབས་ཀྱི་ཁྱད་པར་དེ་ཡོད་རེད། ཡིན་ན་ཡང་ཉོན་མོངས་རང་མཚན་དེ་སྤང་དགོས་པ་དེ་མདོ་སྔགས་ཀྱི་ཆོས་ཐམས་ཅད་ཀྱི་དམིགས་ཡུལ་དེ་དེ་རེད་བ། ང་ཚོ་བརླག་མ་ཁེལ་བསྡད་ཡ་དེ། བདག་འཛིན་དེ་བརླག་མ་ཁེལ་བསྡད་པ་རེད། བདེན་འཛིན་དེ་སྤང་མ་ཐུབ་ནས་དཀའ་ངལ་ཅིག་འཕྲད་བསྡད་པ་ཡིན་དུས་ཆགས་སོགས་རང་མཚན་པ་དེ་བདེན་འཛིན་གྱི་ཁོ་འབྲས་བུ་འདྲ་བོ་དང་དེ་ལས་སྐྱེས་པའི་ཆོས་ཅིག་ཆགས་བསྡད་ཡོད་པ་ཡིན་དུས་བདེན་འཛིན་དེ་བཤིག་དགོས་ཀྱི་ཡོད་ན་ཉོན་མོངས་རང་མཚན་སྤང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་མི་ལ་རས་པས་ཆོས་འགྲོ་ན་སྣང་བ་ལམ་དུ་ཁྱེར། འགྲོ་བའི་སྐབས་སུ་སྣང་བ་ལམ་དུ་ཁྱེར། ཚོགས་དྲུག་རང་གྲོལ་གྱི་འགྲོ་ལུགས་ཡིན། ཚོགས་དྲུག་རང་གྲོལ་ཟེར་མཁན་ད་གིན་མགོ་ལ་ཡ། རྒོད་ཚང་པ་གིས་གསུངས་དེ་ད་ཚོགས་དྲུག་བཅོས་བསླད་མེད་པ་རུ་ཟེར་ཏེ་བཅོས་བསླད་མེད་པའི་ཐོག་ནས་ད་ཉམས་སུ་ལེན་ཚུལ་བཤད་ཡོང་དུས་བློ་ཡི་ཆོས་ཅན། བློ་འདས་དོན་མི་མཐོང་། བྱས་པའི་ཆོས་ཅན་བྱར་མེད་དོན་མི་རྟོགས། འོ་ན་བསྡད་ན་ག་འདྲ་བསྡད་དགོས་རེད་ཟེར་དུས་བཤད་ཡོང་དུས། སྡོད་ན། ད་ལྟ་མགོ་ལ་འགྲོ་སྟངས་དེ་ཅིག་བཤད་ཚར་བ་རེད། འོ་ན་སྡོད་སྟངས་དེ། སྡོད་ན་མ་བཅོས་རྣལ་མར་སྡོད། སྡོད་ན་མ་བཅོས་པ་སྡོད། རྣལ་མར་སྡོད། བཅོས་བསླད་མེད་པ་ལ་སྡོད། དེ་བཅོས་བསླད་མེད་པ་ཟེར་བཤད་ཡོང་དུས་རྣལ་མར་སྡོད་ཡོང་དུས་ད་ལྟ་འདི་སྐབས་ནས་བཤད་པའི་བྱས་པའི་ཆོས་དང་བློ་ཡི་ཆོས་དེ་ལས་ཡང་འདས་དགོས་འདུག་བ། སྡོད་ན་མ་བཅོས་རྣལ་མར་སྡོད། སྙིང་པོ་དོན་གྱི་སྡོད་ལུགས་ཡིན། སྙིང་པོ་དོན་གྱི་སྡོད་ལུགས་དེ་ཡིན་གསུངས་པ་རེད། སྡོད་ན་མ་བཅོས་རྣལ་མར་སྡོད། སྙིང་པོ་དོན་གྱི་སྡོད་ལུགས་ཡིན། སྡོད་སྟངས་དེ་སྙིང་པོ་དོན་གྱི་སྡོད་ལུགས། སྙིང་པོའི་སྡོད་ལུགས། དོན་དམ་པའི་སྡོད་ལུགས། ཡིན་ལུགས་ཀྱི་སྡོད་ལུགས་ཆགས་བསྡད་ཡོད་རེད། དེ་ཡི་ལྡོག་ཕྱོགས་དེ་ད་ལྟ་འདི་ནས་བཤད་པའི་བློ་ཡི་ཆོས། བྱས་པའི་ཆོས་དེ་ཚོ་འདྲ་དེ་ད་དེ་གི་ལྡོག་ཕྱོགས་ཆགས་བསྡད་ཡོད་རེད། འོ་ན་ཉལ་ན་ག་འདྲ་ཞིག་ཉལ་དགོས་རེད་ཟེར་དུས། ཉལ་ན་འོད་གསལ་ངང་དུ་ཉལ་གསུངས་པ་རེད། ཉལ་ན་འོད་གསལ་ངང་དུ་ཉོལ། ཉལ་ན་ཉོལ་ལ་ཉོལ། ཉོལ་ཞིག་འགྲོ་འདུག་ཉལ་རེད་དོ། མ་རེད། ངས་ཚིག་དེ་མགོ་ཤུགས་ལོག་སོང་། དགོངས་དག་ཚིག་མགོ་ཤུགས་ལོག་སོང་། ཉལ་སྟངས་དེ་ཡང་ཉལ་སྟངས་དེ་ཏོག་ཙམ་གོང་འོག་འཁྲུགས་སོང་། མགོ་ཤུགས་ལོག་ནས་ཉལ་བསྡད་སོང་ཞེས་དང་། དེ་རེད་མི་འདུག་ཉལ་ན་མཉམ་ཉིད་ངང་དུ་ཉལ། འོད་གསལ་ངང་དུ་ཉལ་ལུགས་ཡིན་སོ། དེ་རེད། ཉལ་ན་མཉམ་ཉིད་ངང་དུ་ཉལ། མཉམ་པ་ཉིད་ཀྱི་ངང་དུ་ཉལ་དགོས་རེད། དེ་ཉལ་ན་འོད་གསལ་གྱི་ཉལ་སྟངས་རེད་གསུངས་པ་རེད། ཉལ་ན་མཉམ་ཉིད་ངང་དུ་ཉལ། འོད་གསལ་ངང་དུ་ཉལ་ལུགས་ཡིན། དེ་རེད་ར། དཔེར་ན་ང་ཚོ་གཅོད་ཀྱི་སྐབས་སུ་ལྷ་མོ་ལ་བསྟོད་པ་ཕུལ་ཡོང་དུས། རྗེ་རེས་འགའ་ཉིན་མཚན་ཁོར་ཡུག་སེམས། སྒོམ་གཉུག་མ་ལ་རྒྱུན་ཆད་མེད་པའི་རྟགས། གཅོད་རིན་ཆེན་ཕྲེང་བ་ནང་ལ་ཡུམ་གྱི་བསྟོད་པ་ཕུལ་ཡོང་དུས་དེ་བསྟོད་པ་ཕུལ་ཡོད་པ། རྗེ་རེས་འགའ་ཉིན་མཚན་ཁོར་ཡུག་ལ་གཟིམས་ཏེ་ཡོད་རེད་ཟེར། ཕར་བལྟས་ན་གཟིམས་བསྡད་པ་འདྲ་བོ་ཞིག་འདུག་དོན་དེ་ག་རེ་ཟེར་ན། མཉམ་ཉིད་ངང་དུ་འོད་གསལ་འགྲོ་འོང་མེད་པར་འཆར་བའི་རྟགས་རེད་ཟེར་ནས་དོན་དམ་གྱི་རྟགས་ཀྱི་ཡོན་ཏན་བཤད་ཡོང་བ་རེད་བ། རྗེ་རེས་འགའ་ཉིན་མཚན་ཁོར་ཡུག་སེམས། སྒོམ་གཉུག་མ་ལ་རྒྱུན་ཆད་མེད་པའི་རྟགས། ད་བརྡ་དོན་རྟགས། བརྡ་དོན་རྟགས་གསུངས་པ་ནང་བཤད་ཡོང་དུས་ད་ལྟ་དེ་རྟགས་ཀྱི་ཐོག་ནས་བཤད་ཡོང་རེད་བ། ཉལ་བ། འགྲོ་བ། ཟ་བ་དེ་ཚོ་ཚང་མ་དེ་ཟ་བ་མཉམ་ཉིད་དུ་ཤེས་པ། སྡོད་པ་མཉམ་ཉིད་དུ་ཤེས་པ། འགྲོ་བ་མཉམ་ཉིད་དུ་ཤེས་ཡོང་དུས་ད་ནི་ཚོགས་དྲུག་རང་གྲོལ། མཉམ་ཉིད་འོད་གསལ། འོད་གསལ་ལམ་ཁྱེར་ཟེར་ཡག་གི་ལམ་ཁྱེར་གྱི་རིམ་པ་དེ་ཚོ་བྲིས་ཏེ་རྣལ་འབྱོར་གྱི་ནང་ཚུར་སྦྱར་ཡོང་དུས་ད་དེ་ནས་ཡོང་བསྡད་པ་བཤད་དེ། ད་ལྟ་དེ་འདྲ་པོ་ད་སྙིང་པོ་དོན་གྱི་འོད་གསལ་ངང་དུ་ཉལ་ལུགས་ཡིན་ཟེར་ཡག་དེ་དེ་རེད་འདུག་ཐུན་དང་ཐུན་མཚམས་ཟེར་མཁན་ཅིག་གི་དབྱེ་བ་ཡོད་ཚར་ན་རྣལ་འབྱོར་པ་ཆགས་ཀྱི་མི་འདུག་བ། དེ་ང་ཚོས་ཤེས་དགོས་ཡ་གལ་ཆེན་པོ་རེད། ཐུན་དང་ཐུན་མཚམས་ཀྱི་དབྱེ་བ་ཡོད་ཚར་ན། ཐུན་དང་ཐུན་མཚམས། མཉམ་བཞག་དང་རྗེས་ཐོབ་ཟེར་མཁན་ཅིག་ཡོད་ཚར་བའི་གཞུག་དེ་ལ་རྟོགས་པ་ལ་བཟླ་ཐུབ་ཡོད་མ་རེད། ད་ལྟ་འདི་ནས་བཤད་པའི་བློ་འདས་བྱར་མེད་དོན་དེ་ཐོབ་འདོད་ན། བློ་འདས་བྱར་མེད་ཀྱི་དོན་དེ་ཐོབ་ཐུབ་ཡོད་མ་རེད། དེ་འདྲ་ཆགས་སོང་ན། ད་དགེ་སྦྱོར་ཡག་ཤོས་དེ་རྣལ་འབྱོར་པའི་དགེ་སྦྱོར་རེད། ད་ཧི་དེ་ད་ཅིག་གི་ཆོས་འགྲོ་ན་སྣང་བ་ལམ་དུ་ཁྱེར། ཚོགས་དྲུག་རང་གྲོལ་གྱི་འགྲོ་ལུགས་ཡིན། སྡོད་ན་མ་བཅོས་རྣལ་མར་ཞོག་སྙིང་པོ་དོན་གྱི་སྡོད་ལུགས་ཡིན། འོ་དེ་ཚོ་ཉལ་ན་མཉམ་ཉིད་ངང་དུ་ཉོལ། འོད་གསལ་གྱི་ངང་དུ་ཉལ་ལུགས་ཡིན་ཟེར་ཡ་དེ་ཚོ་བྲིས་ཏེ་ཐུན་མོང་གི་བརྡ་དག་ཐུན་མོང་གི་རྣལ་འབྱོར་ཉམས་ལེན་བཤད་བསྡད་པ་རེད་བ། ད་བཟང་ཤོས་དེ་འོ་ན་ཉམས་ལེན་བཟང་ཤོས་དེ་ག་རེ་ཟེར་ན། འགྲོ་འཆག་ཉལ་འདུག་སེམས་ལ་ལྟོས་ཟེར་མི་ལ་རས་པ། འགྲོ་འཆག་ཉལ་འདུག་སེམས་ལ་ལྟོས། ཐུན་མཚམས་མེད་པའི་དགེ་སྦྱོར་ཡིན། ད་དེ་ད་ཡག་ཤོས་དེ་རེད་གསུངས་པ་རེད། ཐུན་དང་ཐུན་མཚམས་མེད་པ། འགྲོ་ན་ཡང་འགྲོ་བ་མཉམ་ཉིད་དུ་ཤེས་པའི་འོད་གསལ་གྱི་ངང་ལ་ལྟ་ཐུབ་ཡ། ཉལ་ན་ཡང་ཉལ་བ་འོད་གསལ་གྱི་རྣལ་འབྱོར་ལ་ཡ་ཁྱེར་ཐུབ་པ། ཟ་ན་ཡང་ཟ་བ་ཟས་ཀྱི་རྣལ་འབྱོར་དུ་ཁྱེར་ཤེས་པ། འགྲོ་བ་དང་འདུག་པ་ལ་སོགས་པ་ཐམས་ཅད་ཡང་སྤྱོད་ལམ་གྱི་རྣལ་འབྱོར་གྱི་ནང་ལ་ཕར་འབྱམས་ཐུབ་པ་དེ་འདྲ་རེད་ཐུབ་ན། འགྲོ་འཆག་ཉལ་འདུག་སེམས་ལ་ལྟོས་ཟེར་དུས་རྟག་ཏུ་སེམས་ལ་ལྟ་བ། སེམས་ཀྱི་འཁྱེར་སོ། སེམས་ཀྱི་ཡིན་ལུགས། སེམས་ཀྱི་གཤིས། དེ་ཡི་འགྲོ་འོང་དེ་ཡི་བྱེད་ལས་དང་ལྟ་ནས་ཁ་ཕར་བལྟས་མ་ཡིན་པ་ཚུར་བལྟས་རང་བྱུང་རིག་པའི་གི་ཀློང་ལ་ཚུར་ལྟ་ཡོང་དུས། འགྲོ་འཆག་ཉལ་འདུག་སེམས་ལ་ལྟོས། འགྲོ་ན་ཡང་སེམས་ལ་ལྟོས། འཆག་ན་ཡང་སེམས་ལ་ལྟོས། ཉལ་ན་ཡང་སེམས་ལ་ལྟོས། འགྲོ་འཆག་ཉལ་འདུག་སེམས་ལ་ལྟ་ན་དེའི་མིང་ལ་ག་རེ། ཐུན་མཚམས་མེད་པའི་དགེ་སྦྱོར་ཡིན། ཐུན་དང་ཐུན་མཚམས་མེད་པ་རེད་ད། ད་དེ་འདྲ་ཅིག་ཐོག་སླེབས་ཐུབ་ན་དེ་ནི་བློ་འདས་བྱར་མེད་དོན་དེ་ཐོབ་འདོད་ན། རང་སེམས་རྩད་ཆོད་རིག་པ་གཅེར་བུར་ཞོག་རང་སེམས་རྩ་བ་ཆོད། ད་གིན་མགོ་ལ་རྩ་ཤེས་རང་ས་ཟིན་པ་དང་ཡོད་པ། ཚོགས་དྲུག་བཅོས་བསླད་མེད་པ་དང་། དྲན་འཛིན་རྩོལ་བ་བྲལ་བ་གསུམ། དགོངས་པ་མཁའ་ལ་མདུང་སྐོར་ཡིན་ཟེར། རྒྱལ་བ་རྒོད་ཚང་པས་གསུངས་སོང་བ་མདུང་སྐོར་གཉིས་པ་དེ། ཨོ་དེ་ལྟ་བུ་དང་དེ་ལས་རང་སེམས་རྩ་བ་ཆོད་ཟེར་དུས་ཞེན་པ་ཆོད། ཞེན་འཛིན་བཅད་ཤོག་ཕྱི་འཛིན་བཅད་ཤོག་འོ་ན་ཞེན་འཛིན་བཅད་ཚར་ན་ག་རེ་བྱེད་དགོས་ཟེར་ན་རིག་པ་གཅེར་བུར་ཞོག་གཅེར་བུ་ཟེར་ཡ་དེ་ག་རེ། སྒྲིབ་བྱེད་ཀྱི་དྲི་མ་མེད་པ། སྒྲིབ་བྱེད་ཀྱི་ཉེས་པ་མེད་པ། སྒྲིབ་བྱེད་ཀྱི་ཕྱི་འཛིན་མེད་པ། ཕྱི་འཛིན་མེད་པ་དང་སྒྲིབ་བྱེད་མེད་པའི་ཀློང་དུ་གཅེར་བུར་ཞོག་དེ་གཅེར་བུར་བཞག་ན་ཕན་པ་དེ་ག་རེ་ཡོད་རེད་བཤད་ཡོང་དུས། ནང་གི་ཅིག་གི་རང་བྱུང་རིག་པའི་ཡེ་ཤེས་ཀྱི་ཡོན་ཏན་དེ་ཉམས་ནང་ནས་ཤར་ཡོང་བ་རེད། རྟོགས་པ་ནང་ནས་ཤར་ཡོང་བ་རེད། དེ་ནས་ཕྱི་ཡི་ཅིག་གི་རོལ་པ་བདེ་སྡུག་ལ་སོགས་པ་དང་བཟང་ངན་ལ་སོགས་པའི་གི་རོལ་པ་སྣ་ཚོགས་པ་ཤར་བསྡད་པ་དེ་ཚོ་ཐམས་ཅད་དེ་དེ་ནས་ནང་དུ་རང་རིག་པའི་ཡེ་ཤེས་ཀྱི་ངང་ནས་འབྱམས་ཡོང་དུས། ཡུལ་དང་ཡུལ་ཅན་གྱི་མཚམས་ཤིག་རེད་འདུག་བ། འཁོར་བ་དང་མྱང་འདས་ཀྱི་མཚམས་ཤིག་སྤང་བྱ་དང་བླང་བྱ་གི་མཚམས་ཤིག་བདེན་པར་འཛིན་པ་དང་མ་འཛིན་པ་གཉིས་ཀྱི་མཚམས་ཤིག་བདག་ཏུ་འཛིན་པ་དང་མ་འཛིན་པའི་གི་མཚམས་ཤིག་ཡོང་དུས་མཉམ་པ་ཉིད་ཟེར་ཡ་དེ་དེའི་སྟེང་ལ་སླེབས་པ། འཁོར་འདས་མཉམ་ཉིད། བདེ་སྡུག་མཉམ་ཉིད། ད་འབྲུག་པ་བཀའ་བརྒྱུད་ཀྱི་ལུགས་ལ་ཡང་རོ་སྙོམས་སྐོར་དྲུག་གསུང་གི་ཡོད་རེད། རོ་སྙོམས་སྐོར་དྲུག་གི་ཉམས་ལེན་དེ་ད་དེའི་སྐབས་སུ་སླེབས་ཡོང་གི་ཡོད་རེད། དེ་འབྲུག་པ་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་བ། ཡིན་ནའང་གཞི་དེ་ད་དེ་འདྲ་ཅིག་ཐོག་སླེབས་ཡོང་གི་རེད། རང་སེམས་རྩ་བ་ཆོད་ལ་རིག་པ་གཅེར་བུར་ཞོག་ཟེར་ཡ་དེ་སྐབས་སུ། ད་དེ་ཉམས་སུ་ལོངས་ཤིག་ཟེར་ནས་གདམས་པ་རེད་བ། ཚིག་དེ་ཁོ་རང་གི་ས་བཅད་འདྲ་བོ་དེ་ད་ཉམས་སུ་ལོངས་ཤིག་ད་མན་ངག་རྩ་བ་ཆེན་པོ་རེད་ཟེར་ནས་བཞག་མ་བཞག་དེ་ནང་ལ་བཤད་པའི་ནང་དོན་དེ་ང་ཚོ་སེམས་ལ་ཡ་ཚུར་སྦྱར་ནས་ཅིག་གི་ཐ་མལ་པའི་སྤྱོད་ལམ་ནང་ལ་ཡ་ལུས་མ་སོང་། སང་ཉིན་ཤི་བའི་ཉིན་མོ་དེ་ལ་གཅིག་བྱེད་ཀྱིན་གཉིས་བྱེད་ཀྱིན་ཟེར་ན་ཡོང་གི་མ་རེད། ད་ལྟ་ཁོམ་ལོང་ཡོད། དུས་ཚོད་ཡོད་པའི་སྐབས་སུ། ཅིག་ལྕོགས་གྲུབ་ཡོད་པའི་སྐབས་སུ་ལ་གོ་སྐབས་དེ་འཕྲོ་བརླག་མ་བཏང་ནས་གང་ཤར་གང་རིག་གང་སྣང་དེ་ཐམས་ཅད་དེ་མཉམ་ཉིད་ཀྱི་ངང་དུ་ལ་བཟླ་ཐུབ་ཡ་ལ་ད་ལྟ་ནས་བྱས་ནས་ཅིག་སྡང་བའི་གི་དགྲ། གཉེན་པའི་ཅིག་སྐྱོང་བའི་གི་གཉེན་ཟེར་སོ་སོ་མ་ཕྱེ་བ། འདི་ཕན་བྱེད་རེད་ཟེར་འདི་གནོད་བྱེད་ཟེར་ནས་དབྱེ་བ་མ་ཕྱེ་ནས། ཅིག་གི་ཆོས་གང་དང་གང་སྣང་བ་དང་རིག་པ་དེ་ཐམས་ཅད་དེ་གདོང་ལེན་བྱེད། གདོང་ལེན་བྱས་ནས་དངོས་དང་བརྒྱུད་ནས་དེ་ལམ་ཁྱེར་གྱི་ནང་དུ་ཕར་འགྲོ་ཐུབ་པ་བྱས་ན། གཡུལ་ལས་རྒྱལ་བ་ཟེར་ད་དེ་རེད། གཡུལ་ལས་རྒྱལ་བ། དམག་ལས་རྒྱལ་བ། དམག་འཐབ་པ་རེད། དམག་འཐབ་དུས་དམག་ལས་རྒྱལ་དགོས་རེད། དམག་ལས་རྒྱལ་བ་དེ་ལ་གཡུལ་ལས་རྒྱལ་བ་ཟེར་གྱི་ཡོད་རེད། གཡུལ་ལས་རྒྱལ་བ་ལ་དེ་ལྟ་བུའི་གི་རྣལ་འབྱོར་པའི་ནང་གི་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་ རོ་སྙོམས་ཀྱི་ཐོག་ལ་སླེབས་ཐུབ་ན། དེ་ནི་རིག་པ་གཅེར་བུར་བཞག་བཞག་པའི་གི་འགྲིག་ད་དོན་དག་དེ་རེད། རྟོག་པ་དྲི་མེད་ཆོས་དེ་དྭངས་སུ་ཆུག་ད་དེ་ཚོ་གོ་བདེ་བ་རེད། སྣང་བ་དགག་སྒྲུབ་མི་བྱ་རང་སར་ཞོག་ཟེར། དགག་སྒྲུབ་མ་བྱེད་གསུངས་འདུག་བ། དགག་བྱ་ཡིན། དགག་སྒྲུབ་མ་བྱེད་ཟེར་ཡ་དེ་དགག་སྒྲུབ་ཅིག་ཡོད་ནས་དགག་སྒྲུབ་མ་བྱེད་གསུང་བ་མ་ཡིན་པ། གང་དགག་པར་བྱ་བ་དང་སྒྲུབ་པར་བྱ་བའི་ཆོས་དེ་གྲུབ་ཡོད་མ་རེད། མཉམ་ཉིད་ཀློང་ལ། མཉམ་ཉིད་ཀློང་ལ། དགག་སྒྲུབ་ཀྱི་ཆོས་གྲུབ་ཡོད་མ་རེད། ཁོ་མཉམ་པ་ཉིད་རེད། མཉམ་པ་ཉིད་ཡིན་པ་ལ་བརྟེན་ཏེ་གང་དགག་ག་རེ་སྒྲུབ་བསྒྲུབ་བྱ་མི་འདུག་བ། དགག་སྒྲུབ་ཀྱི་ཆོས་ཟེར་ཡ་དེ་བློ་ཡི་ཚད་མ་གི་ཐོག་ནས་བཏགས་བཞག་པ་རེད། དེ་ཡང་སྒོམ་གྱི་ཚད་དེ་ཡག་པོ་ཅིག་སླེབས་མ་ཐུབ་ཡིན་དུས་ད་རུང་ཡང་མཚན་འཛིན་གྱི་ཐོག་ནས་དགག་སྒྲུབ་ཁ་ཕྱེ། དགག་སྒྲུབ་ལ་དབྱེ་བ་ཕྱེ་ནས་འཛིན་བསྡད་ཀྱི་འདུག་བ། འཛིན་པ་ཕྲ་མོ་དེ་ཕར་བཤིག་དགོས་དུས་མཉམ་ཉིད་དང་རོ་སྙོམས་ཀྱི་ནང་སླེབས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྣང་བ་དགག་སྒྲུབ་མི་བྱ་རང་སར་ཞོག་སྤོང་ལེན་མེད་ན་སྣང་སྲིད་ཕྱག་རྒྱར་གྲོལ། ཀུན་གཞི་སྐྱེ་བ་མེད་པའི་བག་ཆགས་འདི་གཡོ་བྲལ། བག་ཆགས་བསྒོ་གཞི་ཀུན་གཞི་རྣམ་ཤེས། ད་སེམས་ཙམ་པའི་སྐབས་སུ་རྣམ་ཤེས་ཚོགས་བརྒྱད་ཁས་ལེན་ཡོང་དུས་ཀུན་གཞི་རྣམ་ཤེས་ཁས་ལེན་དགོས་རེད་བ། དེ་ཁས་ལེན་ཡོང་དུས་ཀུན་གཞི་རྣམ་ཤེས་ཟེར་མཁན་དེ་ད་བག་ཆགས་བསྒོ་གཞིའི་ཐོག་ལ་སླེབས་ཡོང་གི་ཡོད་རེད། ད་ད་ལྟ་འདིའི་སྐབས་སུ་ལ་ཀུན་གཞི་སྐྱེ་བ་མེད་པས་ཞེས་པའི་སྐབས་སུ། ཀུན་གཞི་རང་ཉིད་རང་བཞིན་གྱིས་མ་གྲུབ་པའི་སྐྱེ་བ་མེད་པར་རྟོགས་པའི་གི་གདེང་དེ་ཡོད་པ་ཡིན་དུས་བག་ཆགས་སྒྲིབ་གཡོགས་སངས་ཟེར། ག་རེ་ཟེར་ན་བསྒོ་བའི་གི་གནས། བག་ཆགས་བསྒོ་བའི་གི་གནས་དེ་མ་དམིགས་པས། དེར་སྒྲིབ་པ་ཡང་མ་གྲུབ། དེ་སྒྲིབ་པ་མ་གྲུབ་པའི་རྒྱུ་མཚན་དེ་ཀུན་གཞི་རང་སྐྱེ་བ་མེད་པར་རྟོགས། དེ་ཡིན་དུས་ད་ཀུན་གཞི་སྐྱེ་བ་མེད་པར་རྟོགས་ན། བག་ཆགས་ཡང་རང་དྭངས་སུ་འགྲོ་བ། བག་ཆགས་རང་སར་དག་པ། བག་ཆགས་རང་གྲོལ་དུ་འགྲོ་བ་དེའི་གནད་དེ་ད་མན་ངག་གི་ལུགས་ལ་འགྲོ་གི་ཡོད་རེད་པ། འོ་དེ་ཡིན་དུས་ཀུན་གཞི་སྐྱེ་བ་མེད་པ། སྙེམས་བྱེད་རྩིས་གདབ་མ་བྱེད་སྐྱེ་མེད་སྙིང་པོར་ཞོག་འདི་ཕན་པ་འདི་གནོད་པ་ཟེར་ཏེ་སྙེམས་བྱེད་ཟེར་ཡ་དེ་ད་འཛིན་པ་རེད་པ། འཛིན་པ་ཕྲ་མོ་དེ་ལ་སྙེམས་བྱེད་ཟེར་གི་ཡོད་རེད། དེ་སྙེམས་བྱེད་དེ་བཞག་ཞོག་གཅོད་ལུས་སྦྱིན་གྱི་མཇུག་བསྡུ་ཡོང་དུས། གཅོད་ཡུལ་ཉམས་སུ་ལེན་པའི་གང་ཟག་གིས། རང་སེམས་བདུད་དུ་མ་ལྟ་ཞིག་རང་སེམས་བདུད་དུ་མ་ལྟ་ཞིག་སྙེམས་ཐག་མ་ལུས་ཆོད་པར་ཤོག་སྙེམས་ཐག་ཟེར་ཡོང་དུས་ད་འཛིན་བྱེད་ཀྱི་སྒྲོག་འཛིན་བྱེད་ཀྱི་ཐག་པ། དམ་དུ་བཅིངས་བསྡད་མཁན། བཀྲོལ་མི་བཅུག་མཁན་དེ་སྙེམས་ཐག་རེད་བ། སྙེམས་ཞེས་པའི་དེ་སྐབས་ཀྱི་སྙེམས་དེ་ང་རྒྱལ་ལ་གོ་རྒྱུ་མ་ཡིན་པ། སྙེམས་ཟེར་བའི་སྐབས་སུ་འཛིན་པ་ལ་གོ་བ་རེད། འཛིན་པ་དེ་བག་ཆགས་ཀྱི་སྟོབས་ཀྱིས་འཛིན་གྱི་ཡོད་པ་ཡིན་དུས་བཟང་ཞེན་ངན་ཞེན་གྱི་འཛིན་པ་ག་རེ་ཡིན་ན་ཡང་། གཅོད་ཉམས་སུ་ལེན་ཡོང་དུས་སྙེམས་ཐག་དེ་བཅད་དགོས་རེད། དེ་བཅད་མ་ཐུབ་ན་ལྷ་འབོད་ཀླུ་འབོད་འདྲེ་འབོད་བྱས་བསྡད་པས་ཕན་གྱི་མེད་པ་རེད་འདུག་བ། འོ་དེ་འདྲ་ཡིན་དུས་གཅོད་ཡུལ་ཉམས་སུ་ལེན་པའི་གང་ཟག་གིས་རང་སེམས་བདུད་དུ་མ་ལྟ། རང་སེམས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་བལྟ་དགོས་པ་རེད། དགོས་འདོད་ཐམས་ཅད་འདི་ལས་བྱུང་བ་རེད། སེམས་ཉིད་གཅིག་པུ་ཀུན་གྱི་ས་བོན་ཏེ། གང་ལ་སྲིད་དང་མྱ་ངན་འདས་གྲོལ་བ། འདོད་པའི་འབྲས་བུ་སྟེར་བར་བྱེད་པ། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར་ས་ར་ཧས་གསུངས་པ་ཡིད་བཞིན་གྱི་ནོར་བུ་དང་འདྲ་བའི་སེམས་ལ་བསམ་བློ་བཏང་བ་མ་གཏོགས་བདུད་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་ཡིན་དུས་སྙེམས་ཐག་མ་ལུས་ཆོད་པར་ཤོག་འོ་ད་དེ་ཡིན་དུས་བཟང་པོའི་ཡོན་ཏན་བྱུང་ན་ཡང་དེ་ལ་རློམ་སེམས་མེད། ངན་པའི་རྣམ་རྟོག་བྱུང་ན་ཡང་དེ་ལ་ཡང་མི་དགའ་བའི་གི་བདུད་མི་ལྟ་བ་རེད་དོ། བཟང་རྟོག་ངན་རྟོག་གི་སྙེམས་བྱེད་ཀྱི་བློ་དེ་རང་སར་ཞི་བས། དམ་ཆོས་བདུད་ཀྱི་སྤྱོད་ཡུལ་དེ། མཁའ་ལ་ཉི་མ་ཤར་བ་བཞིན། ཕྱོགས་དུས་ཀུན་ཏུ་ཁྱབ་པར་ཤོག་ད་ཕྱོགས་དུས་ཀུན་ཏུ་ཁྱབ་ཡ་ལ་མདའ་རུ་དྲིལ་བུ་ཁྱེར་ནས་རྒྱུག་དེ་ནས་གཅོད་འདི་ཁྱབ་འགྲོ་བར་ཤོག་ཟེར་བའི་སྐད་ཆ་རེད་མི་འདུག་བ། ཡར་ནས་མདའ་རུ་ཁྱེར། མར་ནས་མདའ་རུ་ཁྱེར། རྐང་གླིང་སྐེད་པ་ལ་བཏགས། ཨོ་དོ་ཟེར་ནས་རྒྱུག་ནས་ག་ས་ག་ལ་ཚིང་ཚིང་ཀོང་ཀོང་ཀྲེང་ཀྲེང་ཟེར་རྒྱུག་བསྡད་ནས། ཨོ་དེ་མི་རེ་རེ་གི་མདའ་རུ་དང་རྐང་གླིང་རེ་ཁྱེར་རྒྱུག་བསྡད་པ། ཨོ་དེ་ག་ས་ག་ལ་ཁྱབ་སོང་ན་ཨོ་ད་གཅོད་ཀྱི་བསྟན་པ་ཁྱབ་འདུག་ཟེར་མ་རེད། ད་དེ་མ་རེད། མདའ་རུ་སུ་ཡིས་དཀྲོལ་ཤེས་ཀྱི་རེད་བ། ཨོ་དེ་རེད། དྲིལ་བུ་ད་སུ་ཡིས་དཀྲོལ་ཤེས་ཀྱི་རེད། དེ་མ་རེད། གདངས་སྙན་པོ་སུས་རྒྱབ་ཤེས་ཀྱི་རེད། དེ་གཅོད་མ་རེད། གཅོད་ཀྱི་ཉམས་ལེན་དེ། གཅོད་ཡུལ་ཉམས་སུ་ལེན་པའི་གང་ཟག་གིས་རང་སེམས་བདུད་དུ་མ་ལྟ་ཞིང་། སྙེམས་ཐག་མ་ལུས་ཆོད་པར་ཤོག་ཟེར་ཏེ་སྙེམས་ཐག་བཅད་དགོས། བཟང་པོའི་སྙེམས་ཐག་ངན་པའི་སྙེམས་ཐག་མཚན་འཛིན་ཕྲ་རགས་ཀྱི་སྙེམས་ཐག་ཐམས་ཅད་བཅད་དགོས་རེད། ད་དེ་ཡིན་དུས། ཨོ་གཅོད་ཀྱི་དོན་དག་དེ་ད་ལྟ་འདི་སྐབས་སུ་གཅིག་པ་རེད། སྙེམས་བྱེད་རྩིས་གདབ་མ་བྱེད་སྐྱེ་མེད་སྙིང་པོར་ཞོག་སྣང་བ་རང་སྣང་བློ་ཡི་ཆོས་སུ་ཟད་དུ་ཆུག་དེ་ནས། ཨོ། ད་དེ་གཅིག་པ་རེད། ཡང་དུ་ལྟ་སྒོམ་སྤྱོད་པའི་འབྲས་བུ་མདོར་བསྡུས་ཀྱི་གསུང་རེད། ད་གིན་མགོ་ལ་རྒྱས་པ་གསུངས་ཚར་སོང་ཨ། རྒྱས་པ་གསུངས་ནས་ད་ལྟ་ངས། ཨོ། རྒྱལ་བ་རྒོད་ཚང་པའི་གི་གསུང་མདུང་སྐོར་བརྒྱད་ཀྱི་ནང་ནས། སྙིང་རྗེའི་མདུང་སྐོར་དེ་དང་ཕྲིན་ལས་ཀྱི་མདུང་སྐོར་གཉིས་དེ་མ་གཏོགས་མདུང་སྐོར་ལྷག་མ་ཐམས་ཅད་དེ་གང་ཤེས་ཅི་ཤེས་ཐོག་ནས་ལྟ་སྒོམ་སྤྱོད་པ་ལ་སྦྱར་ནས་འདུག་སེ་ཞུས་ཡོད། ཨོ་འདུག་སེ་ཞུས་ཡོད། མདུང་སྐོར་བརྒྱད་ཀྱི་ལ་སོགས་པའི་གི་བཀའ་ཁྲིད་དེ་ཚོ་ཚང་མ་དེ་ང་མཁན་རིན་པོ་ཆེ་ཚུལ་ཁྲིམས་རྒྱ་མཚོ་རིན་པོ་ཆེ་སྐུ་མདུན་ནས་བཀའ་ཁྲིད་རྒྱས་པ་ཐོབ་མྱོང་། ཨོ་ཞུ་ས་དེ་ང་ལ་ཡང་ཁྲིད་རྒྱུ་མེད་པ་དེ་ག་ཟེ་བྱས་ནས་མར་ཁྲིད་ཞུ་བ་དེ་འདྲ་གང་ཡང་མེད། ཨོ་མཁན་རིན་པོ་ཆེ་ཚུལ་ཁྲིམས་རྒྱ་མཚོ་རིན་པོ་ཆེ་སྐུ་མདུན་ནས་སྔོན་མ་95་96་གི་སྐབས་སུ་བལ་ཡུལ་ལ་ཡ་དེ་ནས་གཅོད་ཀྱི་བཀའ་ཁྲིད་མང་པོ་ཞུ་མྱོང་། ཨོ་དེའི་སྐབས་དེ་ལ་འདུག་སེ་བྱས་ནས་ཞུ་མྱོང་། དེ་ནས་སྤྱིར་བཏང་མདོར་བསྡུས་མདོར་བསྡུས་རགས་པ་རགས་པ་ཙམ་དེ་ད་ག་ས་ག་ལ་ཡ། ཁམས་པ་སྐད་ལ་ཁ་རྩེ་ཟེར་བ་ཅིག་མི་ཐུག་ཚད་ཚང་མ་ལ་ཅིག་གཅོད་ཤེས་ཀྱི་ཡོད་པས་ཤེས་ཀྱི་ཡོད། འོ་ན་ཡང་ཅིག་ལབ་ད་ཟེར་ཁ་རྩེ་བསྡད་ཤོར་བ། འོ་འདུག་ཟེར་ནས་ག་ས་ག་ནས་ཅིག་བཙུགས་ཚེ་བཙུགས་ཚེ་ཅིག་ཚང་ནས་ཅིག་ག་མ་ཚང་དེ་ངས་ཡང་ཅིག་ཐོབ་མ་སོང་ཟེར་རྒྱུ་ནི་མེད། དེ་ངས་ར་བའི་རོ་བའི་ཅིག་ཡོད་བསྡད་པ་བརྩི་རྒྱུ་ཡོད་པ་དེ་ནས་ཡང་རྩིས་རྩིས་གྲངས་གྲངས་མང་པོ་ཡོད་རེད། ཡིན་ན་ཡང་ཅིག་ཡོངས་སུ་རྫོགས་པ་ཅིག་མདུང་སྐོར་བརྒྱད་ཡིན་ན་རེད། ད་ག་ནང་བཞིན་གྱི་མི་ལ་རས་པ། ད་མི་ལ་རས་པའི་གསུང་མགུར་ད་བཀའ་ཁྲིད་ཆ་ཚང་ཐོབ་མྱོང་། མཁན་རིན་པོ་ཆེ་སྐུ་མདུན་ནས་རྒྱས་ཤིང་རྒྱས་པ་ཐོབ་མྱོང་། དེའི་ནང་ནས་ངེས་དོན་རྫོགས་པ་ལྔ་ཟེར་ཡ་འདྲ་བོ་དང་། ད་ད་ལྟ་འདི་མདུང་སྐོར་བརྒྱད་ལ་བོ་དང་། དེ་ནས་གང་མགུར། མི་ལ་རས་པའི་གང་མགུར། བདུད་རྩི་ཐིག་ལེ་ལ་སོགས་པ་དེ་ཚོ་སྤྲད་དེ་བཀའ་ཁྲིད་ཟབ་རྒྱས་ཞུས་མྱོང་། ད་དེ་འདྲ་ཡིན་དུས།